རེད་ད། ང་ཚོ་ག་རེ་བཤད་དགོས་རེད་ཟེར་ན། ད་དོན་དག་འདིར་བ། ག་རེ་ན་དྲང་ངེས་ལེགས་ཤིང་གནས་པོ་གི་ད་ང་ཚོ་ད་རེས་ཚིག་བཤད་པ་འདྲ་རྒྱག་དགོས་རེད། ད་དེ་ག་འདྲ་རེད་ཟེར་ན། དྲང་ངེས་ལེགས་ཤིང་གནས་པོ་ཟེར་ཡ་དེ་སྤྱིར་བཏང་ཞེ་དྲག་གི་གསུང་གལ་ཆེན་པོ་ཅིག་ཡིན་པ། རྗེ་རིན་པོ་ཆེ་གསུང་གལ་ཆེན་པོ་ཡིན་པ་དེ་ག་འདྲ་རེད་ཟེར་ན། ཁ་སང་ཞུས་པ་ནང་བཞིན་རེད། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྒྱ་གར་གྱི་པཎྜི་ཏ་དེ་ཚོ་གི་ཚང་མ་གི་ཨ་ནི་གཞུང་ནང་ལ་དྲང་ངེས་ཀྱི་རྣམ་གཞག་བཤད་པ་དེ་མང་པོ་ཅིག་ཨ་ནི་རྗེ་རིན་པོ་ཆེ་ལ་གསུངས་གནང་བ་ཡིན་པ་རེད། འདི་སོང་རྗེ་བཙུན་འཇམ་པའི་དབྱངས་ཞལ་དངོས་སུ་གཟིགས་ནས་ང་ཚོ་མི་དང་མི་ནང་བཞིན་བྱས་ནས་གསུངས་གནང་དུས་ལ། ཨ་ནི་རྗེ་རིན་པོ་ཆེ་གིས་དེ་ཇི་མ་ཇི་བཞིན་གྱི་མ་རྟོགས་པའི་ཚུལ་མཛད་ནས། ཨ་ནི་ཡང་དྲི་བ་མང་པོ་ཡང་ཞུས་གནང་བ་རེད། དེ་ཞུས་པ་ཡིན་ཙང་ཨ་ནི་གཞུག་མ་རྒྱལ་བ་ག་རེ་ཟེར་དགོས་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་ཞལ་ཐང་མ་གསུངས་ན་དངོས་སུ་མར་གསུངས་ནས། ཁྱེད་རང་དེ་སྐོར་བསྟན་བཅོས་ཅིག་མཛད་པ་ཡིན་ན། ཨ་ནི་ཞེ་དྲག་མ་འོངས་པ་ན་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་འདུག་སེ་བྱས་ནས་ལུང་བསྟན་གནང་བ་རེད། དེ་ནས་བསྟན་གནང་བ་ལ་བརྟེན་ནས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་དེ་ཚོ་དེ་གཞི་ལ་བཞག་ནས། གསུང་གི་ས་བོན་འདྲ་པོ་དེ་དེ་བཞག་ནས། ཨ་ནི་དེའི་ཐོག་ནས་མར་ཨ་ནི་རྒྱ་གར་གྱི་པཎྜི་ཏ་དེ་ཚོ་གིས་ཨ་ནི་གསུངས་བཞག་པའི་མཁས་པ་ཆེན་པོ་དེ་ཚོ་གིས་གསུངས་བཞག་པའི་ད་དྲང་ངེས་ཀྱི་རྣམ་གཞག་འདྲ་པོ་དེ་གང་ཡོད་པ་ཚང་མ་དེ་ཚུར་ཕྱོགས་བསྡུས་ནས། ཨ་ནི་རྒྱ་གར་ན་རྗེ་ཙོང་ཁ་པ་ཆེན་པོས་ཀྱི་དྲང་ངེས་ལེགས་ཤིང་གནས་པོ་འདི་བརྩམས་པ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་ཙང་གསུང་འདི་ཞེ་དྲག་གི་ཧ་ཅང་གི་གལ་ཆེན་པོ་ཅིག་དང་། རྩ་ཆེན་པོ་ཅིག་དང་། ཨ་ནི་རྗེ་རིན་པོ་ཆེ་གི་བསྟན་པའི་ད་ག་རེ་ཟེར། ལུང་གི་བསྟན་པ་གི་ནང་ནས་ཡང་སྙིང་འདྲ་པོ་ཅིག་ད་ནང་ཆོས་དེ་བརྩི་གི་ཡོད་རེད་བ། བསྟན་པའི་ཡང་སྙིང་འདྲ་པོ་དེ་མདོ་ཕྱོགས་ནས་བྱས་ན་དྲང་ངེས་ལེགས་ཤིང་གནས་པོ་དང་། ད་དབུ་མ་དགོངས་པ་རབ་གསལ་དེ་ནི་གཙོ་བོ་བྱས་ནས་ང་ཚོ་ཡང་ཆོས་ནང་ཆོས་བརྩི་ཡ་དེ་བརྩི་གི་ཡོད་རེད། དེ་ནང་བཞིན་གྱི་གསུང་གསང་སྔགས་ཀྱི་བྱས་པ་ཡིན་ན་ཨ་ནི་མདོ་རིག་རིགས་ལྔ་གསལ་སྒྲོན། དེ་དཔེ་རྗེ་རིན་པོ་ཆེ་གིས་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་ཐང་དངོས་སུ་གསུངས་བཞག་པའི་དཔེ་གསུང་གི་སྙིང་པོ་འདྲ་པོ་དེ་དེ་ནང་ཡིན་ཟེར་གི་རེད། འདི་སོང་ང་ནང་ཆོས་བྱེད་སྟངས་ང་ཚོ་རྗེ་རིན་པོ་ཆེ་གི་བསྟན་པ་ཡང་སྙིང་འདྲ་པོ་དེ་ངོས་འཛིན་བྱེད་ཡ་འདི་ཚོ་ལ་བྱེད་དགོས་རེད། དེ་འདྲ་ཡིན་ཙང་ང་རང་ཚོ་འདི་ལ་ཐོས་བསམ་བྱེད་རྒྱུ་བྱུང་བ་དང་། ཨ་ནི་འཛེམ་པ་དང་སྐྱོ་བ་དང་རྩོད་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ཧ་ཅང་གི་སྐལ་བ་བཟང་པོ་བཞག་དགོས་རེད། སྐལ་བ་བཟང་པོ་ག་རེ་བཞག་དགོས་རེད་ཟེར་ན། དེ་འདྲ་གི་བག་ཆགས་ཀྱི་གཏེར་ལ་བརྟེན་ནས་གཞུག་མ་མ་འོངས་པ་ན་ཨ་ནི་རང་ནས་སངས་རྒྱས་ཡག་གི་གོ་སྐབས་ཅིག་ཏན་ཏན་ཅིག་འབྱུང་གི་ཡོད་རེད། དེ་སྔོན་ལ་བརྗེད་ཐུབ་ན་ཨ་ཅང་ཅང་རེད། གལ་སྲིད་དེ་སྔོན་ལ་བརྗེད་མ་ཐུབ་ན་ཡང་ཨ་ནི་མ་འོངས་པ་ན་རྗེ་རིན་པོ་ཆེ་གི་སངས་རྒྱས་མཛད་པ་བསྟན་པའི་ཨ་ནི་བསྐལ་བཟང་སངས་རྒྱས་བདུན་པ་དེ་ཡིན་ཟེར་གི་ཡོད་རེད། བདུན་པ་སངས་རྒྱས་རབ་གསལ་ཟེར་ཡག་དེ་རྗེ་རིན་པོ་ཆེ་གི་ད་སངས་རྒྱས་ཀྱི་སྐུ་ཡི་དངོས་སུ་འཛམ་བུ་གླིང་ལ་ཨ་ནི་ག་རེ་ཟེར་གི་རེད། མཆོག་གི་སྤྲུལ་སྐུ་གི་རྣམ་པ་བསྟན་ནས་དངོས་སུ་ཕེབས་མཁན་དེ་དེ་ཡིན་པ་རེད། དེ་འདྲ་ཡིན་ཙང་དེ་དུས་ཞབས་མཛད་ནས་ང་རང་ཚང་གི་རྗེ་རིན་པོ་ཆེའི་གསུང་ལ་འདུག་སེ་བྱས་ནས་གུས་ཞབས་ཆེན་པོས་ཐོས་བསམ་བྱས་པ་ཡིན་ན། དེ་འདྲ་མཛད་ཡག་གི་རེ་བ་ཅིག་ཡོད་རེད། དེ་ཡིན་ཙང་དེ་གལ་ཆེན་པོ་རེད་བརྩི་གི་ཡོད་རེད། འདི་སོང་དེ་ཡིན་དུས་ད་རིང་འདི་ང་ཚོ་འདི་བཤད་གི་ཡིན་ཟེར་གི་ཡོད་རེད། ང་རང་ཚང་ཞེ་དྲག་སྐལ་བ་བཟང་པོ་བྱུང་བ་རེད། ཡིན་ནའི་དེ་དེ་འདྲ་ཅིག་ཚང་མས་ཐུགས་ལ་གནང་རོགས། ད་འོ་ན་བཤད་དུས་ག་འདྲ་བཤད་དགོས་རེད་ཟེར་ན། དང་པོ་དེ་ནི་ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་ཡག་དེ་གིས་བླ་མ་ལ་ཕྱག་འཚལ་བ་ཡིན་པ་རེད། རེད་དང་། ན་མོ་ཟེར་ན་ཕྱག་འཚལ་བ་དང་། གུ་རུ་ཟེར་ཡག་དེ་བླ་མ་བྱས། མཉྫུ་ཟེར་ཡག་དེ་འཇམ་ཟེར་ཡག་དོན་དག་བྱས། གྷོ་ཥ་ཡ་ཟེར་ཡག་དེ་དབྱངས་བྱས་ནས་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ད་དོན་དག་ཏོག་ཙམ་འགྲོ་གི་ཡོད་རེད་ཅེ། ད་དེ་ཤུལ་མ། བདེ་འབྱུང་སྤྲིན་ལ་ཞོན་དང་གསེར་གྱི་རྔན་ཟེར་ཡག་དེ་གི་བདེ་འབྱུང་ཟེར་ཡག་དེ་དབང་ཕྱུག་ཆེན་པོ་ལ་བྱས། སྤྲིན་ལ་ཞོན་ཟེར་ཡག་དེ་ཚངས་པ་མ་རེད། བརྒྱ་བྱིན་བྱས། གསེར་གྱི་རྔན་ཟེར་ཡག་དེ་ཚངས་པ་བྱས་ནས། ཚིག་དང་པོ་དེ་གི་ལྷ། དྲིས་པའི་ལྷ་གཙོ་བོ་དེ་ནི་དབང་ཕྱུག་ཆེན་པོ། དབང་ཕྱུག་ཆེན་པོ་ལ་བདེ་འབྱུང་ཟེར་དགོས་ཡག་དེ། དབང་ཕྱུག་ཆེན་པོ་དེ་གཞན་ལ་ནི་པའི་ག་རེ་ན། ད་ག་རེ་ཟེར་དགོས་རེད། བདེ་བ་གི་དགའ་བདེ་ལོངས་སུ་སྤྱོད་པའི་ནི་གཞན་འགྲོ་བ་ཅིག་བྱས་ན། དབང་ཕྱུག་ཆེན་པོ་དེ་འདོད་ཆགས་ཀྱི་ལྷ་ཟེར་ནས། ལྷ་དེ་ཡང་འདོད་ཆགས་ཀྱི་ལྷ་འདྲ་བོ་གཙོ་བོ་བརྩི་གི་ཡོད་རེད། བྱས་ཙང་འདོད་ཆགས་ཀྱི་འཕེལ་ཡག་གི་གཞི་རྩ་གཙོ་བོ་འདྲ་བོ་དབང་ཕྱུག་བྱེད་ཀྱི་ཡོད་ཡིན་པ་རེད། དེ་ཡིན་དུས་ཁོ་ལ་བདེ་འབྱུང་ཟེར་མིང་བཏགས་པ་རེད། སྤྲིན་ལ་ཞོན་ཟེར་ནས་ཚངས་པ་ལ་སྤྲིན་ལ་ཞོན། བརྒྱ་བྱིན་ལ་སྤྲིན་ལ་ཞོན་ཟེར་དགོས་ཡག་དེ། བརྒྱ་བྱིན་གྱི་ཞོན་པའི་ཨ་ནི་གླང་པོ་ཆེ་དེ་ཨ་ནི་སྤྲིན་དང་འདྲ་ཡི་སྐུ་གཟུགས་དཀར་པོ་ཡིན་མཁན། ཨ་ནི་དཔེ་ཧ་ཅང་གི་གཟུགས་སྟོབས་ཆེན་པོ་ཡོད་པ། དེ་འདྲ་ཅིག་ཡིན་ཙང་དཔེ་ནམ་མཁའ་ནང་ལ་སྤྲིན་འགྲོ་བ་ནང་བཞིན་འགྲོ་མཁན་ཅིག་ཡིན་ཙང་། ཨ་ནི་དེ་ལ་སྤྲིན་ལ་ཞོན་པ་ཟེར་དུ་གསུངས་པ་རེད་ཅེ། གསེར་གྱི་རྔན་ཟེར་ཡག་དེ་ཚངས་པ་དེ་གཏམ་བརྗོད་ཀྱི་ལུགས་སྲོལ་དང་བཅས་པ་ཡིན་ན། ཚངས་པ་དང་པོ་བྱུང་དུས་ལ་ཨ་ནི་འཇིག་རྟེན་གྱི་ཨ་ནི་དཔེར་ན་རྒྱ་མཚོ་ནང་ནས་དང་པོ་མེ་ཏོག་པད་མ་བྱས། མེ་ཏོག་པད་མ་དེ་ལ་ཟེའུ་འབྲུ་ཨ་ནི་དཔེ་སྒོ་ང་དང་འདྲ་བ། སྒོ་ང་གསེར་རིས་ནང་བཞིན་གྱི་མེ་ཏོག་པད་མ་ཟེའུ་འབྲུ་སེར་པོ་ཡོད་མཁན་དེ་འདྲ་ཞིག་བྱུང་བ་ནས། ཟེའུ་འབྲུ་སེར་པོ་དེའི་དཀྱིལ་ནས་ཨ་ནི་ཚངས་པ་བྱུང་བ་ཡིན་ཟེར་གྱི་ཡོད། དོན་དག་ཚངས་པ་དེ་གནས་སྐྱེས་སོགས་མ་ཡིན་པ། རྫུས་སྐྱེས་ཡིན་པ་རེད། རྫུས་སྐྱེས་བྱས་ནས་འདུག་ཟེར་མེ་ཏོག་པད་མ་ནང་ནས་འཁྲུངས་པ་ཡིན་ཙང་། སྲས་ཀྱི་མངལ་ཟེར་དོན་དག་འདུག་ཟེར་ལབ་པ་རེད། འགྲིག་སོང་ང་། སྲས་ཀྱི་མངལ་ནས་བྱུང་བ་རེད། ད་དོན་དག་མ་གི་ང་ཚོ་ཕྲུ་གུ་མངལ་སྐྱེས་བྱེད་མཁན་ཚོ་ཨ་ནི་མ་གི་ཁོག་པ་ནང་ནས་ཨ་ནི་མངལ་ནང་གནས་ནས་ཨ་ནི་དེ་མར་སྐྱེས་ཡོང་དུས་མངལ་སྐྱེས་ཟེར་གྱི་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་མེ་ཏོག་པད་མ་གི་མངལ་དང་འདྲ་བ་དེ་ནང་ནས་སྐྱེ་བ་ཡིན་ཙང་། སྲས་ཀྱི་མངལ་ཟེར་དོན་དག་འདུག་ཟེར་ལབ་དགོས་རེད་ཅེས། འགྲིག་སོང་། ལུས་མེད་བདག་པོ་ཟེར་ཡ་དེ་ཨ་ནི་གདོད་ལ་ཟེར་གྱི་ཡོད་རེད་ཅེས། གདོད་དེ་ལ་ལུས་མེད་བདག་པོ་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན། ལུས་མེད་བདག་པོ་ཟེར་དགོས་ཡ་དེ། ཨ་ནི་འདོད་པའི་གི་བདག་པོ་འདྲ་བ་དེ་ཡིན་པ། འདོད་པའི་བདག་པོ་ཡིན་དུས་ལ་འདོད་པ་དེ། གཟུགས་ཁམས་པའི་ལྷ་ལ་ལྟོས་ཏེ་གཟུགས་ཧ་ཅང་ཆུང་ཆུང་བྱས་ནས་གཟུགས་མེད་པ་ལྟ་བུ་ཡིན་པ་དང་ལུས་མེད་བདག་པོ་ལུས་མེད་ཟེར་འདུག་ཟེར་ལབ་དགོས་རེད་ཅེས། འདོད་པ་དེ་གཟུགས་ཆུང་ཆུང་ཞེ་དྲག་ཡིན་ཙང་དེའི་ཆ་ནས། ལུས་མེད་ཟེར་དུ་མིང་བཏགས་ནས་བྱས་ཙང་འདོད་པའི་བདག་པོ་ཡིན་ཙང་ལུས་མེད་བདག་པོ་ཟེར་འདུག་ཟེར་གསུངས་པ་རེད་ཅེས། འདི་སོང་ང་། ལུས་མེད་བདག་པོ་ཟེར་ཡ་གདོད་ཟེར། གདོད་ཟེར་ཡ་དེ་ང་ཚོ་གདོད་དགའ་རབ་དབང་ཕྱུག་ཟེར་ནས་ང་ཚོ་མི་གི་གདོད། ལྷ་ཡི་བུ་ཡི་གདོད་ཟེར་ཡ་དེ་བཞག་འོང་དུས་དགའ་རབ་དབང་ཕྱུག་ལ་བཞག་དགོས་རེད་བ། ང་ཚོའི་གདོད་རགས་པ་དེ། ལྷ་ཡི་བུ་ཡི་གདོད་རགས་པ་དེ་དགའ་རབ་དབང་ཕྱུག་བཞག་དགོས། འོ་གདོད་ཟེར། ང་ཚོ་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་གདོད་བཏུལ་ཟེར་ཡ་གི་བདུད་དཔུང་བྱེ་བ་གཅིག་གཅིག་གཏོར་ཟེར་ཡ་དེ། དོན་དག་དགའ་རབ་དབང་ཕྱུག་གིས་ཨ་ནི་སྤྲུལ་པའི་བྱ་བ་སྤྱོད་པ་བྱེད་པའི་དོན་དག་ཆོས་རྗེ་རྣམས་ལ་བར་ཆད་བཏང་མཁན་གྱི་ཨ་ནི་གདོད་ཀྱི་རྣམ་པ་བསྟན་བསྡད་མཁན་དེ་ཚང་མ་གི་སྤྲུལ་གཞི་འདྲ་བ་དེ་དགའ་རབ་དབང་ཕྱུག་གིས་བྱེད་ཀྱི་ཡོད་ཡིན་པ་རེད། དེ་འདྲ་ཡིན་ཙང་ཁོ་ལ་གདོད་ཟེར་ནས་འདི་ཙང་ལུས་མེད་བདག་པོ། མཐའ་ཀུན་གཏོར་ཟེར་ཡ་དེ་ཁྱབ་འཇུག་ལ་ཟེར་གྱི་རེད། ཁྱབ་འཇུག་ལ་མཐའ་ཀུན་གཏོར་ཟེར་གྱི་ཡོད་དེ། ཁྱབ་འཇུག་ནི་ཆུང་ཆུང་སྒང་ལ་གྲོད་པ་སྒང་ལ་ནི་མེ་ཏོག་གི་སྐེ་རགས་བཅིངས་ཀྱི་ཡོད་རེད་མ། དོན་དག་མེ་ཏོག་གི་སྐེ་རགས་བཅིངས། མེ་ཏོག་གི་སྐེ་རགས་དེ་བཅིངས་ཀྱི་ཡོད་པའི་ཆ་ནས་ཁོ་ལ་མིང་ལ་མཐའ་ཀུན་གཏོར་ཟེར་འདུག་མིང་བཏགས་པ་རེད། ཡང་བསྟན་བཅོས་ཁ་ཤས་ནང་བཤད་ཚུལ་ལ། ལྷ་མོ་ཨུ་མ་ཡིན་ན་གཅིག་གིས་ཨ་ནི་མེ་ཏོག་ཁྱབ་འཇུག་ལ་མཆོད་པ་བྱེད་དུས་ལ་མེ་ཏོག་གི་མཆོད་པ་བྱས་ནས། མེ་ཏོག་མཆོད་པ་བྱེད་དུས་ཁྱབ་འཇུག་ཧ་ཅང་གཟུགས་པོ་ཆེན་པོ་བྱས་ནས། ལྷ་མོ་ཨུ་མ་གིས་ཡར་མ་ནུ་བ་བྱས་ནས། མེ་ཏོག་དེ་ཡར་གྲོད་པ་སྒང་ལ་ཕུལ་བ་རེད། གྲོད་པ་སྒང་ལ་ཕུལ་བ་ཡིན་ཙང་ཨ་ནི་ཁོ་ལ་མེ་ཏོག་གཏོར་ཟེར་འདུག་བཏགས་པ་རེད། འདི་ཙང་དོན་དག་འདུག་ཟེར་གི། མཐའ་ཀུན་གཏོར་ཟེར་གི། མེ་ཏོག་གི་ཕྲེང་བ་དེ་ཡར་ཕུལ་དུས་ཨ་ནི་གྲོད་པ་ལ། མེ་ཏོག་ཕྲེང་བ་དེ་གྲོད་པ་ལ་མ་གཏོགས་བཅིངས་མ་ཐུབ་པ་མེད་འགྲོ། ཡར་གྲོད་པ་ལ་མ་གཏོགས་ཕུལ་མ་ཐུབ་པ་ཡིན་ཙང་ནི། མེ་ཏོག་དེ་མཐའ་ཀུན་ཟེར་ནས་ཐག་པ་གི་སྐེ་རགས་ནང་བཞིན་ཆགས་པ་ཡིན་ཙང་མཐའ་ཀུན་གཏོར་ཟེར་འདུག་ཟེར་བ་དེ་བ་རེད། ད་བཤད་ཚུལ་འདྲ་བ་དེ་འདྲ་བྱས། འདི་ལ་ཁག་མང་པོ་ཡོད་ཡིན་ས་རེད། ད་དོན་དག་ངས་དེ་ཕྱོགས་གཅིག་ནས་མ་བཤད་པ་རེད་བ། འདི་ཚོ་མཐའ་ཀུན་གཏོར། གཏོར་ལ་སོགས། སྲིད་ན་དྲེགས་པའི་ང་རོ་ཆེར་སྒྲོགས་པའི། གཏོར་ལ་སོགས་སུ་སོགས་ཁོངས་ནང་ལ་ག་རེ་ཡོད་རེད་ཟེར་ན། འདི་དྲང་ངེས་ཀྱི་འགྲེལ་པ་དེ་ཚོ་ནང་ལ་བསྟན་འདུག་བ། གདོང་དྲུག་དང་། ཨ་ནི། ཚོགས་བདག་དང་། དེ་ནི་ནེ་མ་དང་། དེ་ནི་ག་རེ་གཅིག་དེ་ཕུར་བུ། གཟའ་ཆེན་ཕུར་བུ། འོ་དེ་བཞི་དེ་སོགས་ཁོངས་བསྡུས་པ་ཡིན་ཟེར་འདུག་འདུག་བ། བྱས་ཙང་དེ་ཡིན་དུས་ང་ཚོ་ནམ་རྒྱུན་དྲེགས་པའི་ལྷ་བརྒྱད་ཟེར་ཡ་དེ་དེ་ཚོར་བགྲང་དགོས་རེད། བྱས་ཙང་སོགས་ཁོངས་ནས་ཡོད་པའི་ལྷ་བཞི་དང་། དང་པོ་གི་ལྷ་དེ་ནང་ནས་དང་པོ་ལྔ་རེད་དེ། ལུས་མེད་བདག་པོ་དེ་ཕར་ཕུད་ནས་ཨ་ནི་གཞན་པ་བཞི་དེ་བྱས་ནས་དེ་ལ་དྲེགས་པའི་ལྷ་བརྒྱད་ཟེར། ལྷ་བརྒྱད་དེ་ལ་བགྲང་གི་རེད་ཟེར་དེ་འདྲ་འདུག་བ། འོ་དེ་འདྲ་ཡིན་ཙང་། འོ་དྲེགས་པའི་ལྷ་དེ་ནང་ལ་ཟེར་བ། ཨ་ནི་སྲིད་ན་དྲེགས་པའི་ང་རོ་ཆེར་སྒྲོགས་པ། སྲིད་པ་ནང་ལ་སྲིད་པ་འཁོར་བ་ནང་ལ་ཨ་ནི་ཧ་ཅང་གི་ང་རྒྱལ་ཡོད་འདི་མཁན་ཨ་ནི་དཔེ། ཚང་མ་ལ་དཔེ་མགོན་སྐྱབས་དཔུང་གཉེན་འདྲ་པོ་ངས་བྱེད་ཐུབ་ཀྱི་རེད་ཟེར་ནས་ང་རྒྱལ་སྒྲོག་མཁན་གྱི་ཨ་ནི་ཧ་ཅང་གི་བླུན་པ་དེ་ཟེར། རང་གནས་ལ་དེ་ཙམ་གྱི་ནུས་པ་མེད་ན་ཡང་ནུས་པ་ཡོད་པ་བླུན་འདི་མཁན་གྱི་ཨ་ནི་སྐུ་འགྱིང་བ་དང་ལྡན་པའི་ཨ་ནི་འགྱིང་བ་དང་ལྡན་པའི་ལྷ་དེ་རྣམས་ཀྱི། ལྷ་དེ་རྣམས་ལ་རྣམས་ཀྱིས་ཟེར་གྱི་རེད་བ། ལྷ་དེ་རྣམས་ཀྱིས་ཨ་ནི་འགྱིང་སྟེ་ཟེར་གྱི། ད་འགྱིང་ཟེར་དུས་གཟིག་གོ་འདྲ་པོ་དེ། གཟི་བརྗིད་འདྲ་པོ་དེ། གཟི་བརྗིད་གཟིག་གོ་དེ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་གང་གི་སྐུ་མཐོང་བའི་མོད་ལ་ཨ་ནི་ནུས་མེད་མི་ཆེ་ཅན་དུ་གྱུར་འགྲོ་གི་ཡོད་རེད་ཅེས། ཁོ་ཚོ་གི་དེ་ནི་ག་ཚད་ཅིག་གི་རྫིག་པོ་དང་དྲག་པོ་ཡོད་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལ་ཡ་འགྲན་བསྡུར་འདྲ་པོ་ཅིག་བྱས་པ་ཡིན་ན་འགྲན་བསྡུར་ཁྱོན་ནས་ཡོང་ཡ་མེད་པ། དཔེར་ན་ནི་མ་ནང་ལ་སྲིན་བུ་མེ་ཁྱེར་གྱིས་ནི་མ་གི་འོད་ཟེར་ལ་འགྲན་ཐུབ་ཀྱི་མ་རེད་བ། དེ་ནང་བཞིན་བྱས་ནས་ལྷ་དེ་རྣམས་ཀྱིས་ཧ་ཅང་གི་སྲིད་པ་འཁོར་བ་ན་ཡོད་པའི་ལྷ་དྲེགས་པ་ག་ཚད་སྐད་གྲགས་ཡོད་པ་ཅིག་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་འགྲན་བསྡུར་ཐུབ་ཡ་མེད་པ་ཡིན་ཙང་སྲིན་བུ་མེ་ཁྱེར་ནང་བཞིན་གྱུར་འགྲོ་རེད། བྱས་ཙང་དེ་འདྲ་མཛད་པ་གྱུར་ཚེ་མཛེས་པའི་ཅོད་པན་ཅན། སྲིན་བུ་མེ་ཁྱེར་ནང་བཞིན་གྱུར་འགྲོ་བ་ཡིན་ཙང་དེ་གྱུར་པའི་ཚེ་ཁོ་རང་ཚང་གི་ཨ་ནི་གཟི་བརྗིད་འདྲ་པོ་དེ་མར་བྱུང་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལ། ཁོ་རང་ཚང་གི་ཧ་ཅང་གི་མཛེས་པའི་ཅོད་པན་དེ་ཚོ་ཡང་ཨ་ནི་དཔེ་སངས་རྒྱས་བཅོམ་ལྡན་འདས་ཞབས་ཀྱི་པདྨོ་ལ་བཏུད་ནས་ཕྱག་འཚལ་བ་ཡོད་པ་རེད། ད་དོན་དག་འདུག་ཟེར་ཡོད་ནོ། འདི་སོང་། དེ་ལྟ་བུའི་ཕྱག་འཚལ་བ་ཡོད་པས་ཨ་ནི་ཐུབ་དབང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། ཐུབ་དབང་ལྷ་ཡི་ལྷ་ཟེར་དགོས་ཡ་རྒྱུ་མཚན་དེ་བཤད་འདུག་བ། ལྷ་ཡི་ལྷ་ཟེར་དགོས་ཡ་དེ། ཐུབ་དབང་དེ་ལྷ་གི་ནང་ནས་ཡང་ལྷ་རེད། ད་དོན་དག་ལྷ་དྲེགས་པ་ཅན་དེ་ཚོ་གི་ཡང་ལྷ་གྱུར་པ་ཡིན་ཙང་ལྷ་ཡི་ལྷ་ཟེར་དུ་གསུངས་ཡོད་རེད་ཅེས། འདི་སོང་། ཨོ་དོ་ལྷ་ལ་ཕྱག་འཚལ་ལོ། ད་དེ་ཞུ་ལ་བས་མཁྱེན་བརྩེ་གཏིང་མཐའ་ཤིན་ཏུ་དཔག་པར་དཀའ་ཟེར། ད་དེ་ནི་མ་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ་ཡིན་པ་རེད། མཁྱེན་པ་དང་བརྩེ་བ། ཨ་ནི་དོན་དག་དེ་གི་ག་རེ་ཤེས་དགོས་རེད་ཟེར་ན། དཔེར་ན་ང་ཚོ་སྙན་ངག་འགྲོ་སྟངས་ར་བ་བྱེད་པ་ཡིན་ན་གཟུགས་ཅན་བྱས་ནས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་པ་དང་བརྩེ་བ་དེ། རྗེ་བཙུན་འཇམ་པའི་དབྱངས་དང་བྱང་འཇམ་དབྱངས་ནི་ཟེར་དགོས། ད་བྱང་འཇམ་དབྱངས་ནི་གི་མཁྱེན་པ་དང་བརྩེ་བའི་རང་བཞིན་དེ་རྒྱ་མཚོ་གི་དཔེ་ལ་བཀོད་ནས། རྒྱ་མཚོ་གི་གཟུགས་སུ་བཀོད་ནས། མི་འགྲོ་བ། རྒྱ་མཚོ་དེ་ལ་གཏིང་དང་ཨ་ནི་མཐའ་མི་མངོན་པ་ཇི་ལྟ་བ་དེ་བཞིན་དུ། བྱང་འཇམ་དབྱངས་ནི་གི་མཁྱེན་པ་དང་བརྩེ་བ་དེ་ལ་ཡང་གཏིང་དང་མཐའ་ཡོད་མ་རེད། འགྲིག་སོང་ད། ད་གཏིང་དང་མཐའ་མེད་སྟངས་ནི་ང་ཚོ་ནང་བཞིན་བཤད་ཤེས་ཀྱི་རེད་བ། དཔེར་ན་གཏིང་མེད་སྟངས་དེ་ག་རེ་རེད་ཟེར་ན། མཁྱེན་པ་དེ་ལ་ཨ་ནི་ག་རེ་ཡིན་ན། ག་རེ་ཟེར་དགོས་རེད། གནས་སྐབས་ཨ་ནི་མི་ལ་བས་ཅིག་ཤ་ཚ་ཡོད་མདོག་འདྲ་བོ་བྱེད་པ་མ་གཏོགས། འདིའི་དམ་པ་གི་ཐོག་ནས་ཨ་ནི་ཁོ་ག་བྱེད་མི་ཐུབ་མཁན་དེ་འདྲ་རེད་པས་ཟེར་ན་དེ་འདྲ་མ་རེད་ཟེར། འགྲིག་སོང་ང་། ག་དུས་ཡིན་ནའི་ལྷོད་པ་གཏན་ནས་མེད་འདི་མཁན་གྱི་འོ་དེ་འདྲ་གི་མཁྱེན་པ་དང་བརྩེ་བ་ཅིག་ཡོད་རེད། མཁྱེན་པའི་ཆ་ནས་བྱས་ནས་ཤེས་བྱ་ག་འདྲ་ཅིག་ལ། གདུལ་བྱ་ག་འདྲ་ཅིག་ལ་རང་ལ་གང་ཤེས་འདོད་པ་ཅིག་ཡོད་ན། བཅོམ་ལྡན་འདས་ཀྱིས་བསྟན་མ་ཐུབ་པའི་ཆོས་ཟེར་ཡ་གཅིག་ཀྱང་ལྷག་གི་ཡོད་མ་རེད། དེ་དང་མཁྱེན་པ་གཏིང་མེད་པ་རེད། བརྩེ་བ་གི།